བོད་ནང་འཛུགས་སྐྲུན་ཤུགས་ཆེ་ཡང་བོད་ཀྱི་སྲོལ་རྒྱུན་གྲོང་ཁྱེར་གྱི་རྣམ་པ་མེད་པར་གྱུར་བ་དང་། དབུལ་ཕྱུག་གི་ཧེ་བག་ཇེ་ཆེར་སོང་ནས་བོད་མི་རྣམས་སྤྱི་ཚོགས་ཀྱི་གྲལ་མཐར་ལྷུང་བཞིན་ཡོད་པ། ཉེ་ཆར་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་ཕྱི་རྒྱལ་གསར་འགོད་པ་ཁག་ཅིག་སྟངས་འཛིན་ནན་པོའི་འོག་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་ནང་ལ་ལྟ་སྐོར་ཁྲིད་ཡོད་པ་དང་། དེའི་ནང་ནས་ཧྥ་རན་སི་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་མཉམ་ཞུགས་བྱས་པ་ཁོང་གིས་གནས་ཚུལ་སྤེལ་ཡོད་པ་རེད། ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ནང་ལ་ཡང་མུ་མཐུད་བྱས། རྒྱ་ནག་གཞུང་གིས་བོད་ནང་ལ་གནམ་ཐང་དང་གཞུང་ལམ། མེ་འཁོར་རི་ལིའི་ལྕགས་ལམ་སོགས་འཛུགས་སྐྲུན་འཕེལ་རྒྱས་ཤུགས་ཆེ་བཏང་ཡོད་པ་མ་ཟད། དེང་དུས་ཀྱི་ཐོག་བརྩེགས་ཅན་གྱི་ཁང་པ་མང་པོ་འཛུགས་སྐྲུན་བྱས་དང་བྱེད་བཞིན་ཡོད་པ་དེ་ཚོ་རྒྱ་ནག་གཞུང་གི་ཕྱི་ཕྱོགས་སུ་བོད་ནང་འཕེལ་རྒྱས་ཤུགས་ཆེ་བཏང་ཡོད་ལུགས་ཀྱི་དྲིལ་བསྒྲགས་ལག་ཆར་གྱུར་ཡོད་པ་དང་། དོན་དངོས་སུ་ཕྱི་ཡི་དངོས་པོའི་ཡར་རྒྱས་དེ་ཚོས་ས་གནས་བོད་མི་ཚོའི་ནང་དབུལ་ཕྱུག་གི་ཧེ་བག་ཆེ་རུ་བཏང་ཡོད་པའི་ཁར། ཁང་པའི་རིན་གོང་ཇེ་མཐོར་ཕྱིན་ནས་དེང་དུས་ཀྱི་ཐོག་བརྩེགས་ཅན་གྱི་ཁང་པ་དེ་ཚོའི་ནང་སྡོད་ཐུབ་མཁན་ནི། ཡོང་སྒོ་ཆེ་བའི་གཞུང་གི་ལས་བྱེད་ཙམ་ལས་བོད་ཀྱི་རྒྱ་ཆེའི་ཞིང་འབྲོག་མི་མང་ཚོ་ནི་སྡོད་ཐབས་བྲལ་ཡོད་པ་སོགས་བོད་མི་རྣམས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ལ་གྲལ་མཐར་ལྷུང་བཞིན་ཡོད་པ་གནས་ཚུལ་སྤེལ་ཡོད་པ་རེད། དེ་རིང་གླེང་མོལ་གྱི་ལས་རིམ་ནང་བོད་ནང་དུ་བོད་མིའི་འཚོ་བ་དངོས་དང་། ད་ལྟའི་རྒྱ་ནག་གཞུང་གིས་ཤོད་བཞིན་པའི་གནས་སྟངས་འདི་དག་ག་འདྲ་ཡོད་མེད་སོགས་ཀྱི་ཐད་ལ་བཀའ་བསྡུར་ཞུ་བའི་ཆེད་དུ། ཉེ་ཆར་བོད་ནས་ཕེབས་པའི་ཚེ་རིང་ཟླ་བ་ལགས་དང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཐོ་རིམ་སློབ་གྲྭའི་ལོ་རྒྱུས་སློབ་དཔོན་གཉན་ཐར་ལགས་བཅས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ཐོག་ཕེབས་པ། དང་པོ་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། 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 དང་པོ་ཐོག་མར་དེ་ཚེ་རིང་ཟླ་བ་ལགས། ད་ང་རང་ཚོ་བོད་ནས་ཚུར་ཕེབས་འགྲོ་རེད། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་བཏང་ཡོད་ཅེས་བཤད་ཀྱི་ཡོད་རེད། ང་རང་ཚོ་ད་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཁག་ནང་ལོགས་ལ་ཡང་ཏན་ཏན་མང་པོ་ཞིག་ཕེབས་མྱོང་ཡོད་པ་རེད། ང་ཚོས་གཞི་འཛིན་གྱི་ཡོད། དེ་འདྲ་ཞིག་གི་ཐོག་ནས་བོད་ནང་ལོགས་ཀྱི་ད་ལྟའི་འཛུགས་སྐྲུན་གྱི་གནས་བབ་དང་རྒྱ་ནག་གྲོང་ཁྱེར་དཔེར་ན་ཧྲང་ཧའེ་དང་ཅིག་པེ་ཅིང་རེད། འདི་ཚོའི་གི་གནས་བབ་ལ་ཕར་མཚུངས་བསྡུར་རེ་ཞིག་གནང་བ་ཡིན་ན་ག་འདྲ་རེ་ཞིག་གཟིགས་ཀྱི་ཡོད་འགྲོ། ལགས་རེད། ཐོག་མར་ཚང་མ་ལ་འཚམས་འདྲི་ཞུ། ངའི་མིང་ཚེ་རིང་ཟླ་བ་ཟེར་གྱི་ཡོད། བོད་ནང་ལོགས་ཀྱི་ད་ད་ལྟ་འཛུགས་སྐྲུན་ཡིན་ནའི་འདྲ། དེ་འདྲའི་སྒང་ལ་དམིགས་བསལ་གྱི་འཛུགས་སྐྲུན་གྱི་རྐྱེན་པས་ཀྱི་ད་ཁོ་ཚོའི་རྒྱ་གུང་ཁྲན་ཏང་གི་ད་ལྟའི་གནས་སྟངས་སྒང་ནས་ཞུས་པ་ཆ་བཞག་པ་ཡིན་ན། ད་བོད་ནང་ལོགས་ལ་འཛུགས་སྐྲུན་ཕྱིའི་དངོས་པོ་དེ་གི་རྣམ་པ་དེ་ཧ་ཅང་གི་དོད་པོ་ཆགས་ཀྱི་ཡོད་རེད། ད་གཙོ་བོ་དེ་ད་ལྟ་བོད་ནང་ལོགས་ཀྱི་ཕྱིའི་དངོས་པོ་དེ་ཁོ་ཚོ་གི་དཔལ་འབྱོར་བཟོ་སྐྲུན་བྱེད་ཡག་གི་དམིགས་ཡུལ་དེ་མངོན་གསལ་དོད་པོ་ཞེ་པོ་ཆགས་ཀྱི་ཡོད་པ་དང་། དམིགས་བསལ་གྱི་ཕྱིའི་དངོས་པོ་དེ་ཁང་པ་འཛུགས་སྐྲུན་བྱེད་ཡག་ལམ་འཛུགས་སྐྲུན་བྱེད་ཡག་ལམ་འཛུགས་སྐྲུན་བྱས་ཚར་ནས་མ་འོངས་པ་ལམ་ལ་ལམ་རིན་ལེན་ཡག་ཁང་པ་ཡིན་པ་ཆ་བཞག་ན་ལོ་ངོ་ལོ་70་ལས་མེད་པའི་གི་ཁང་པའི་ད་ལྟའི་གི་གནས་སྟངས་འདི་ཅིག་ཆགས་པའི་སྒང་ལ། ད་ཁོ་ཚོའི་དངུལ་བཟོ་ཡག་དཔལ་འབྱོར་ཁོ་རའི་སྒང་ལ་གི་ད་དེ་འདྲའི་གི་རྣམ་པ་བསྟན་བྱས་བྱས། ད་ལྟ་རྒྱ་མི་གི་སོ་སོའི་རྒྱ་མི་ནང་ལོགས་ནས་ཕྱི་ལོགས་ལ་ཕྱིན་ཚར་རྒྱུ་གི་རྒྱ་མི་གི་ལ་ཁོ་ཚོའི་གི་བཅུད་ཚན་ནང་བཞིན་རེད་ཤག་སྐྱེ་དངོས་དེ་མོ་ནས་རྩྭ་དེ་སའི་འོག་ལ་བཞག་ནས་སྒང་ལ་ག་ཚད་བཀོག་བཀོག་ཡིན་རྒྱུ་གི་རྣམ་པ་འདི་གི་མཚོན་བྱེད་ཀྱི་གནས་སྟངས་འདི་ཆགས་འདུག་ཞུ་ཡ་ཡིན། ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཚུགས་བྱས་ལོ་100་འཁོར་བའི་དུས་ཆེན་ཡིན་ཟེར་བྱས། ཉེ་ལམ་སྤྱི་ཟླ་7་པའི་ཚེས་པ་1་ཡས་མས་ལ་ཡ་བོད་ནང་ལོགས་རེད། ད་རྒྱ་ནག་སྤྱི་ཡོངས་ལ་ཡ་སྲུང་བརྩི་ཞེ་པོ་ཅིག་བྱས་ཡོད་རེད་བ། ད་དེ་དཔེར་ན་འདི་སྐབས་དེ་བོད་ནང་ལོགས་ནས་འདི་བརྙན་པར་འདྲ་ལྷ་ས་ཕྱོགས་དེ་བ་ནས་བརྙན་པར་འདྲ་ཅིག་འཕྲིན་ཐུང་དེ་འདྲ་འབྱོར་བའི་ནང་ལོགས་ལ་ཡ། ད་ཞེ་པོ་ཅིག་བོད་ནང་ལོགས་ལ་རྒྱ་མི་ཞེ་པོ་ཅིག་འབོར་ཆེན་ཡོང་གི་འདུག་ཨ་ནི་བོད་ནང་ལོགས་ལ་ད་བོད་པ་གནས་ཐུབ་ཀྱི་རེད་པས་ཟེར་ཡ་གི་དྲི་བ་གི་རྣམ་འགྱུར་མཚོན་པའི་གི་གང་ལྟར་དེ་འདྲའི་གསུང་སྐད་ཤོར་བའི་གི་བརྙན་པར་འདྲ་མཇལ་ཡ་འདུག་རྦད་དེ་རྒྱ་མི་ཁོ་ར་ད་ཕ་གི་ཨ་ལས་ཞོལ་ཐང་ཆེན་གྱི་མདུན་ནས་ད་ཚུར་ཡོང་བ་ཡིན། རྦད་ད་ང་ཚོ་ཞྭ་སྐོར་རྐང་རྗེས་ཕྱིན་ཆོག་མི་འདུག་གཟིགས་དང་། ལ་ཨ་གཟིགས་དང་ད། ཁོ་རང་སྐུ་མདུན་ཁོ་རའི་སྒང་ལ་རྦད་དེ་རྐྱང་རྐང་ཁོ་ར་འདྲས་བཟོས་འདུག་བ། ཧམ་པ་ལ་ད་ཚོ་བསམ་བློ་ག་འདྲ་རེ་ཞིག་བཏང་བས་ན་ད། དངོས་ཡོད་གནས་སྟངས་ག་འདྲ་ཡོད་རེད། ད་ལྟ་ལྷ་ས་རང་ད་ང་རང་ཚོ་ལྷ་ས་རང་ཚུར་ཕེབས་རེད་བ། ལགས་རེད། དངོས་ཡོད་གནས་སྟངས་ར་ཞུས་པ་ཆ་བཞག་པ་ཡིན་ན། དམིགས་བསལ་གྱི་རྒྱ་མིའི་གི་དུས་ཆེན་ཤུགས་ཆེན་པོ་དང་། དམིགས་བསལ་གྱི་ང་ཚོའི་བོད་པའི་སོ་སོ་གི་ལོ་གསར་ཡིན་ནའི་འདྲ། ས་ག་ཟླ་བ་ཡིན་ནའི་འདྲ། ཞོ་སྟོན་ཡིན་ནའི་འདྲ། དེ་འདྲའི་སྒང་ལ་བོད་པ་ལ་ད་དམིགས་བསལ་གྱི་ཆོས་བརྒྱུད་དེ་ལ་ཞེན་ཁོག་བྱེད་ཆོག་གི་མེད་པ་དེ་མངོན་གསལ་དོད་པོ་ཆགས་ནས། གྲོང་ཚོ་ཡིན་ནའི་འདྲ། ས་ཁུངས་ཁག་ཁག་ཁམས་ཨ་མདོ་ཡིན་པ་ཆ་བཞག་པ་ཡིན་ན། དམིགས་བསལ་གྱི་དུས་ཆེན་ཤུགས་ཆེན་པོ་དེ་ཚོ་ལ་བོད་ནང་ལོགས་ལྷ་ས་རྒྱལ་རྒྱུད་ལ་ཡ་མཆོད་མཇལ་དང་དེ་འདྲ་མ་བཏང་བ། དེ་ནས་བོད་ནང་ལོགས་ཀྱི་དགོན་སྡེ་ཁག་ཡིན་ནའི་འདྲ། སྐུ་ཞབས་དེ་ཚོ་ཕྱི་ལོགས་བཏང་མི་ཆོག་པ། ཕྱི་ལོགས་ལ་ཐད་པ་ནི་ཡིན་གཅིག་མིན་གཅིག་མི་ཕལ་ཆེར་གྱི་གོས་ལོག་གོན་ཅིག་བཏང་ཡ་ལ་སོགས་པ། དེ་ནས་ལས་བྱེད་པ་གཞུང་འབྲེལ་གྱི་ལས་བྱེད་པ་ཡིན་པ་ཆ་བཞག་ན་མིང་བཀོད་བརྒྱབ་བྱས་ནས་བརྡ་ཐོ་བཏང་ནས་ནི་ཕྱི་ལོགས་ལ་དེ་འདྲ་ལ་མཆོད་མཇལ་ལ་ནམ་ཡང་འགྲོ་ཆོག་མི་ཡོང་། ཕྱིན་པ་ཡིན་པ་ཡིན་ན་ཨ་ནི་ལས་ཁུངས་ནས་ཕྱིར་འབུད་བཏང་གི་ཡིན། དམིགས་བསལ་ཕ་མ་སྤུན་མཆེད་སུ་འདྲ་ཅིག་ཡིན་པ་ཡིན་ན་ལས་འདི་གི་དོ་དམ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། དོ་དམ་ཡོད་པ་ཡིན་ན་འདི་དཔེར་ན་ཚེ་རིང་ཟླ་བ་ལགས་ཚུར་ཕེབས་ཡག་གི་གནས་སྟངས་དེ་ག་འདྲས་ཅིག་འོག་ནས་ཕེབས་ཡིན་ན། སྔོན་མ་དུ་བ་ཡིན་ན་དཔེར་ན་2008་ཡས་མས་ནས་བོད་ནང་ལོགས་ནས་ད་ཅིག་ཕྱི་ཕྱོགས་ལ་ཕར་སྐྱོད་མཁན་དེར་དམ་དྲག་ཞེ་པོ་བྱེད་ཀྱི་འདུག་ཟེར་བྱས་གནས་ཚུལ་སྔ་རྗེས་ཐོན་ཡོད་རེད། ང་རང་ཚོ་ཚུར་ཕེབས་ཡག་ཐོག་ལ་ཡ་སྐུ་ངལ་དེ་གས་བྱུང་ན་ཡིན་ན་ལོ། ལའོ། ད་2008་ལོ་ནས་བྱས་དམིགས་བསལ་གྱི་2012་ལོ་ལ་དེ་གོང་ས་མཆོག་གིས་ད་ལྟ་དེ་རྒྱ་གར་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གྱི་དེ་འདྲ་འདུག་སེ་བྱས་ཤུགས་ཆེན་པོ་ཅིག་འདི་བྱེད་དུས་མ་རྒྱ་གུང་ཁྲན་ཏང་གིས་ཁོ་ཚོ་གིས་ད་ག་རེ་བྱས་སོང་ཟེར་ན་ཨ་ལས་ཕ་སི་པོར་དེ་ཚོ་མར་སྤྲད། སྤྲད་ཚར་ནས་ཨ་ནི་ཕྱི་སྐྱོད་ལག་དེབ་དེའི་སྒང་ལ་ད་ཐེལ་ཙེ་ཟེར་ཡ་དེའི་སྒང་ལ་ཁོ་ཚོ་གིས་རྒྱ་གར་ཕྱིན་སྐྱོད་དེ་ཚོ་ཡིན་པ་ཆ་བཞག་ན་བོད་ནང་ལོགས་ལ་ཡ་ལོ་ལེགས་སྐྱོབ་ལོ་ཕེབས་སྐྱོབ་ཀྱི་བོད་མི་ཚང་མ་ལོ་ཨ་ནི་ཡ་ཤིན་ཅང་ཝི་གུར་གྱི་ནང་བཞིན་བྱས་སློབ་གཉེར་བྱས་བྱས་ཁ་ཤས་ལོ་ཆེ་ལོ་རིང་ཤོས་ལོ་ལོ་གསུམ་བཙོན་འཇུག་བྱས་ཡ་དང་སློབ་གཉེར་སྤྲད་ཡ་བྱས་རྒྱ་གུང་ཁྲན་ཏང་ལ་ཞེན་ཁོག་ཡོད་མེད། ཡོད་པ་ཡིན་ན་ནི་ཁྱེད་རང་ད་དུང་ངོས་ལེན་བྱས་བྱས་མ་འོངས་པ་འདི་བྱེད་ཀྱི་མེད་ཟེར་ད་དམ་བཅའ་བཞག་འདི་ནས་རྒྱ་གུང་ཁྲན་ཏང་གི་བསྟོད་གླུ་དང་དེ་འདྲས་ཀྱི་སློབ་གཉེར་བྱེད་བཅུག་པ་དང་འདི་བྱེད་ཀྱི་ཡོད་རེད། ད་ང་རའི་ངོས་ནས་ཞུས་པ་ཆ་བཞག་ན་དམིགས་བསལ་གྱི་ད་ཨ་མ་ལགས་དང་ངའི་ངོས་ནས་ཞུས་པ་ཆ་བཞག་ན་ཕ་སི་པོར་དེ་སྒང་ལ་ལོ་འཁོར་དམིགས་བསལ་ལོ་20་ལྷག་ཙམ་ཞིག་སྒུག་སྐྱོད་ཀྱི་ཙམ་ཡིན། ད་འུ་ཐུག་ནས་ད་བོད་ནང་ལོགས་ཀྱི་གནས་སྟངས་ལ་ཕར་ཚུར་ལྟ་སྐོར་མང་པོ་བརྒྱུད་ནས་ན་རྒྱ་མིའི་དངུལ་ཁྲི་10་ཙམ་ཅིག་ཕ་སི་པོར་གཉིས་སྤྲད་བྱས་བྱས་ཨ་འདྲས་བྱས་བྱས་མ་ཕོད་རང་ཕོད་ཨ་འདྲས་ཅིག་གི་གནས་སྟངས་ཆགས་བསྡད་ཡོད་ཨ་འདྲས་ཞུ་ཡ་ཡིན། མ་ཕོད་རང་ཕོད་གསུང་དུས་ཙམ་པ་ཨ་ནི་བོད་ནང་དགོས་ཡ་གི་གནས་སྟངས་དཀའ་ངལ་ག་རེ་བྱུང་བ་རེད། ད་ཛ་དྲག་འདྲ་པོ་ཅིག་སྐབས་དུས་ཅིག་ད་མི་འཇུ་བཟུང་བྱེད་ཡ་ད་ཡང་ཅིག་ཡང་ན་བཙོན་འཇུག་བྱེད་ཡ་ད་ཅིག་འདི་འདྲས་ཀྱི་དོན་རྐྱེན་འདི་འདྲས་ག་རེ་ག་རེ་བྱུང་ཡོད་ན་ལོ། དང་པོ་ང་རའི་ངོས་ནས་ཞུས་པ་ཆ་བཞག་ན་ད་ཆུང་བྱིས་པའི་དུས་ནས་ད་བོད་ནང་ལོགས་ལ་ལོ་རིམ་དྲུག་པ་དུ་འཚར་ལོངས་བྱས་སྐྱོ་ཅིག་ཡིན་རེད། ཡིན་ན་ཡང་ད་ལོ་རིམ་དྲུག་པ་ནས་ལོ་རིམ་བདུན་པ་ནས་བྱས་པའི་ད་སློབ་གྲྭ་ཆེན་མོ་ཐོན་དུས་བར་དུ་ནི་རྒྱ་མིའི་སློབ་གྲྭ་ལ་སློབ་སྦྱོང་བྱས་འདི་བྱས་ད་བོད་ནང་ལ་ཚུར་ལོག་ཡོང་ཚར་ནས། ད་ལྟ་དེ་བེང་ཀོག་དངུལ་ཁང་ནང་ལོགས་ལ་ Bank of China ནང་ལོགས་ལ་ལས་ཀ་བྱས་མཉམ་ཞུགས་བྱས་འདི་བྱས་སྐྱོ་ཅིག་ཡིན། ད་དངུལ་ཁང་ནང་བསྡད་བཞིན་པའི་སྒང་ལ་ད་དངོས་གནས་ཁོ་སྤྱི་ཚོགས་འདི་གི་ཟང་ངེ་ཟིང་ངེ་དངུལ་ཐོག་ནས་ཚང་མ་མང་པོ་ཅིག་མཐོང་སོང་། དེའི་སྒང་ལ་ཨ་ནི་མལ་གྲོ་གུང་དཀར་གྱི་ད་ལྟ་དེ་ལྕགས་རྡོ་དབོར་ཡག་གི་གནས་ཚུལ་ལྷག་ནས་ང་ཚོའི་བེང་ཀོག་དངུལ་ཁང་དང་རྦད་དེ་ཁོ་ར་ཁ་ཐུག་ཐད་ཀར་འབྲེལ་བ་ཡོད་པ་བྱས་བྱས་ང་ཚོ་ཁོ་ཚོ་མ་དངུལ་ཤུགས་ཆེན་པོ་གི་ཚད་ཡོད་ཀྱི་ཀུང་སི་འདི་འདྲ་ཅིག་སྒང་ལ་ང་ཚོས་དོན་དུ་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་དངུལ་བསྡུ་རུབ་བྱེད་ཡ་དང་འདི་གི་སྒང་ལ་ངས་ངོ་རྒོལ་བྱས་ནས་དངུལ་ཁང་ནང་ལོགས་ནས་ཨ་ནི་བཀྲ་མ་ཤིས་པ་བྱས་བྱས་དངུལ་ཁང་ནང་ལོགས་ནས་ཁ་ཐུག་ཁོ་ར་ང་རས་ད་དངུལ་ལས་ཁུངས་དེ་ནས་ཐོན་གྱི་ཡིན་ཟེར་བྱས་འོ་འདུག་བྱས་བྱས་གནས་སྟངས་འདི་འདྲ་ཅིག་ཆགས། ད་སྤྱི་ཚོགས་ནང་ལོགས་ནམ་རྒྱུན་ལས་ཤག་གྲོལ་ནས་ཨ་ནི་ལས་སྒོ་ག་རེ་བཟང་པོ་ར་ལས་བཟང་འདི་ར་བྱས་པའི་སྒང་ལ་དེ་བར་ལ་བུ་ཕྲུག་བཟང་པོ་ཟེར་ཅིག་གི་ཚོགས་པ་འདི་བྱས་བྱས་ཝི་ཆེ་ཊི་ནང་ལོགས་ལ་བུ་ཕྲུག་བཟང་པོ་ཚོགས་པ་བཙུགས་བྱས་བོད་ནང་ཁོར་ཡུག་ཡིན་ནའི་འདྲ་རྒན་གསོ་ཡིན་ནའི་འདྲ་དེ་བར་ལ་སྤྲང་པོ་དེ་བར་གློག་བརྙན་དེ་ཚོར་ལྟ་རྟོག་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ད་སོ་སོའི་གི་སྤྱི་ཚོགས་ཀྱི་འགན་ཁུར་ཅིག་བོད་པ་ཅིག་གི་རྣམ་དཔྱོད་དེ་དེ་འདྲས་ཅིག་བསྟན་པ་ལ་ལས་རྒྱ་གུང་ཁྲན་ཏང་གི་ད་དོན་དུ་དམིགས་བསལ་གྱི་ད་ལྟ་དེ་བདེ་སྲུང་རྒྱ་མིའི་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་དམ་དྲག་བྱས་བྱས་ཁྱོད་ཚོ་ཚོགས་པ་འདི་བཙུགས་ཆོག་མ་ཡོང་། མི་ལ་འདི་འདྲས་ལ་རོགས་སྐྱོར་བྱེད་ཆོག་མ་ཡོང་། རྒྱ་གུང་ཁྲན་ཏང་གི་ད་ལྟའི་སྲིད་ཇུས་ཡག་པོ་འདི་འདྲའི་འོག་ལ་ཁྱོད་ཚོ་རོགས་པ་འདི་བྱས་པ་ཡིན་ན་རྒྱ་གུང་ཁྲན་ཏང་ལ་ད་འདི་རེད་ཟེར་མཚན་སྨད་ཞུས་པ་དང་ཁྱད་ཡོད་མ་རེད་ཟེར། ཨ་འདྲས་ཀྱི་དམིགས་བསལ་གྱི་ཨ་འདྲས་བྱུང་བ་དང་དེའི་སྒང་ལ་2015་ལོ་གི་ཟླ་བ། 2015་ལོ་གི་ཟླ་བ་4་པའི་ཚེས་པ་7་ལ། དེའི་གོང་ལ་ཨ་ནི་ཝི་ཆེ་ཊི་ནང་ལོགས་དང་ད་ལྟ་དེ་ཝེ་པོ་ཟེར་འདི་གི་འདི་འདྲས་ཅིག་ཡོད་རེད། ཕེ་སི་བུག་དེ་ཚོ་ངོ་དེབ་ཧ་ཅང་གི་འདྲ་པོ་ཡོད་མཁན་གྱི་འདི་འདྲས་རྒྱ་མིས་བཟོས་སྐྱོ་འདི་འདྲས་ཅིག་ནང་ལོགས་ལ། བོད་ནང་ལོགས་ལ་བོད་མི་ལ་ཐོབ་ཐང་མི་འདུག་རྒྱ་མིའི་སྲིད་ཇུས་ཀྱི་སྤྱི་མཉམ་འདིའི་སྒང་ལ་བོད་པ་ལ་སྤྱི་མཉམ་མེད་ཡ་ག་རེ་ཡིན་ནམ། ད་དང་པོ་དེ་གཙོ་བོ་དེ་ངས་རྒྱ་མི་གི་སྲིད་ཇུས་དེ་ལབ། དེ་ནས་ང་ཚོ་བོད་པ་ལ་སྲིད་ཇུས་མི་འདུག་ལབ་ཙང་ཁོང་ཚོ་གི་ཁ་ངོ་བྱས་བྱས་འོ་འདུག་བྱས་ཁྱེད་རང་སུ་དང་འབྲེལ་བ་ཞུས། དེའི་སྒང་ལ་ངས་འབྲེལ་བ་བྱེད་ས་དེ་བརྡ་ཁྱབ་བྱུང་ཙང་ནས་ང་རང་རྣམ་པ་བཞུགས་སྒར་རྡ་རམ་ས་ལ་བཞུགས་མཁན་གྱི་གཞུང་འབྲེལ་གྱི་མི་སྣ་འདི་ལ་འབྲེལ་བ་བྱེད་ཐུབ། ཁོ་རང་རྣམ་པ་གི་ལ་ང་ལ་གྲོས་གླེང་འདི་སུ་གནང་ཐུབ་པའི་སྒང་ལ་ཁོ་རང་རྣམ་པ་གིས་ཟེར་ན་ད་ཁྱེད་རང་གི་ད་ལྟ་དེ་རྡ་རམ་ས་དང་འབྲེལ་བ་སུ་ཡོད་ཟེར་བྱས་ཟླ་བ་11་གཞིས་ཀ་རྩེ་གི་བཙོན་འཇུག་རང་གི་དེ་འདྲས་གི་མེན་པ་ཡང་འཛིན་བཟུང་བྱས་ནས་ད་ཁྲིམས་ཁང་ནང་ལོགས་ཀྱི་དཀྱིལ་མ་དེ་ལ་འོ་འདུག་ཟེར་བྱས་འཛིན་བཟུང་བྱས་བྱས་ཟླ་བ་11་བཅུག་ནས་ཉེས་རྡུང་བཏང་འདྲས་བྱུང་ཡག་གནས་ཚུལ་འདི་ལྷག་མྱོང་ཞུ་ཡ་ཡིན། ལགས་ལགས་སེ། དེ་ནས་ད་ལྟ་རྒན་གཉན་ཐར་ལགས་ད་ལྟ་དཔེར་ན་བོད་ནང་ལོགས་ཀྱི་གནས་སྟངས་ད་ལྟ་དེ་ཤག་བོད་ནང་ལོགས་ནས་གནས་ཚུལ་རག་ཡག་དཀོན་པོ་ཞེ་པོ་ཅིག་དང་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་འདི་ ད་ཉམས་ཞིབ་ལས་ཁུངས་མང་པོ་ཞིག་གིས་གནས་ཚུལ་བཏོན་ཡོད་རེད་ལ་སྙན་ཐོ་བཏོན་ཡོད་རེད། ཉེ་ལམ་རང་The Heritage Foundation ཞུས་པའི་ཨ་མི་རི་ཀའི་སྡེ་ཚན་གཅིག་གི་ངོས་ནས་ཡིན་ནའི་དེ་འདྲའི་གི་སྙན་ཐོ་བཏོན་ཤག་བོད་ནང་ལོགས་ལ་གནས་ཚུལ་ཡོང་གི་ཡོད་པ་ཞིག་ལ་ཡ་གནས་ཚུལ་མང་པོ་ཞིག་ལྷག་གི་ཡོད་པ་ཞིག་ལ་གནས་ཚུལ་རག་གི་མི་འདུག་ཅེས་གསུངས་པ་རེད། དེ་འདྲའི་གི་གནས་ཚུལ་བཏོན་ཤག་རྒན་ལགས་ཀྱིས་ད་ལྟ་ཁོ་རང་གིས་བཀའ་མོལ་གནང་པའི་གི་གནས་ཚུལ་དེ་ཚོ་ཕར་གཟིགས་ཡོང་དུས་བོད་ནང་གི་འཛུགས་སྐྲུན་གྱི་གནས་ཚུལ་འདི་རྒྱབ་ལོགས་ལ་ཡ་དབྱེ་ཞིབ་ཞིག་གནང་པ་ཡིན་ན་ག་རེ་གཟིགས་ཡོད་ན་ལོ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་བོད་ནང་གི་སྤྱིར་བཏང་གནས་ཚུལ་དེ་ཕྱི་ལོགས་ལ་ཐོན་ཡ་དེ་ད་དཔེ་དེ་ཁག་པོ་ཡིན་པ་དེ་ད་རྒྱལ་སྤྱིའི་སྒང་ལ་རྩ་བའི་ཆ་ནས་ཡོངས་གྲགས་འདྲ་བོ་རེད། ཉམས་ཞིབ་ཁང་ཡིན་ན་རེད། ད་ཅིག་སྙན་ཐོ་འདོན་རྒྱུ་དེ་ཚོའི་ནང་ཡིན་ན་རེད། དེ་མ་ཡིན་པའི་སྒེར་གྱི་ཉམས་ཞིབ་པ་དེ་ཚོ་ཡིན་པ་ན་ད་མང་ཆེ་བ་གིས་དེ་གནས་ཚུལ་དེ་ཧ་གོ་གི། ལྷག་པར་དུ་རྒྱ་ནག་ལ་ཆེས་རྒྱུས་མངའ་ཡོད་མཁན་གྱི་རྒྱ་རིགས་ད་ཅིག་མང་གཙོ་དོན་གཉེར་བ་དང་དེའི་སྐོར་ནས་རྩོམ་འབྲི་མཁན་ཉམས་ཞིབ་བྱེད་མཁན་དེ་ཚོ་ན་ཁོ་ཚོ་ལ་རྩ་བའི་ཆ་ནས་ཀྱི་རྒྱ་ནག་ལ་རྒྱུས་ལོན་བྱེད་ཡ་གི་སྟབས་བདེ་ཡོད་རེད་བ། ཡིན་ན་ཁོ་ཚོ་ཡིན་པ་ན་དེའི་གནས་ཚུལ་དེ་ཡོངས་སུ་ངོས་ལེན་དང་མོས་མཐུན་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ག་རེ་རེད་ཟེར་ན་དེང་སང་རྩ་བའི་ཆ་ནས་འཛམ་བུ་གླིང་གི་འཕེལ་ཕྱོགས་འདྲ་བོ་བྱས་པ་ཡིན་ན་བརྡ་འཕྲིན་གྱི་དུས་རབས་ལ་ཞེ་པོ་ཆགས་ནས་ཨ་ནི་གནས་ཚུལ་ག་རེ་ཡིན་པ་ན་རྒྱུས་ལོན་བྱེད་བདེ་བ་དང་ཨ་ནི་སོ་སོ་གི་བསམ་འདུན་དང་གནས་སྟངས་དེ་ཡང་སྤྱི་ཚོགས་ཀྱི་ད་ཅིག་དྲ་ལམ་དང་མི་སྒེར་གྱི་བརྒྱུད་ལམ་ལ་བརྟེན་ནས་ཨ་ནི་ཚང་མ་ལ་མཉམ་སྤྱོད་བྱེད་ཡ་དང་ཧ་གོ་བཅུག་ཡ་དང་དེ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ད་རྒྱ་ནག་ལྟ་བུ་ཟེར་ན་རྦད་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་དེ་ཅིག་སྤྱི་ཚོགས་ཀྱི་གནས་སྟངས་དབྱེ་ཞིབ་བྱེད་མཁན་དང་མང་པོ་ཅིག་གིས་ཕལ་ཆེར་ཁ་གཅིག་གྲགས་ཀྱི་ལམ་ནས་བཤད་བསྡད་ཡོད་རེད། རྒྱ་ནག་གི་སྐོར་ནས་ཀྱི་ཕྱི་ལོགས་ལ་གནས་ཚུལ་མང་པོ་ཅིག་ཐོན་བསྡད་ཡ་དེ་ཚང་མ་ལོ་རྩ་བའི་རྒྱ་ནག་གི་རྟོག་ཞིབ་ཟིན་པ་དང་ཡང་ན་ཁོ་ཚོའི་ཁ་ཕྱོགས་ནང་བཞིན་གྱི་ཁྱབ་བསྒྲགས་བྱེད་མཁན་གྱི་གནས་ཚུལ་དེ་ཕྱི་ལོགས་ལ་ཐོན་ཡ་མ་གཏོགས་པའི་རྩ་བའི་མི་མང་གི་བསམ་འདུན་ངོ་མ་དང་སྤྱི་ཚོགས་ཀྱི་གནས་སྟངས་ངོ་མ་དེ་ཁོ་ཚོའི་འདོད་ཕྱོགས་དང་གཞུང་གི་འདོད་ཕྱོགས་དང་མ་བསྟུན་པ་ཅིག་ཕྱི་ལོགས་ལ་ཐོན་དགོས་ཀྱི་ཡོད་པ་ཡིན་ན་ད་དཔེ་དེ་དཀའ་ལས་ཁག་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་དཔེ་མཚོན་འདྲ་བོ་གཅིག་དེ་ད་གིན་འདིའི་སྒང་ནས་བཀྲ་ཤིས་དབང་ཕྱུག་ལགས་གསུངས་སོང་བ། ཁ་སང་ད་ལྟ་རྒྱ་ནག་གི་དམར་ཤོག་གཞུང་བཙུགས་ནས་དམར་ཤོག་དེ་བཙུགས་ནས་ལོ་100་འཁོར་རྒྱུའི་དུས་དྲན་སྐབས་དེ་ལ་བརྙན་ཐུང་གཅིག་གི་ནང་ལོགས་ནས་སྐད་ཆ་ཆུང་ཆུང་ཅིག་ཕྱི་ལོགས་ལ་ཐོན་ཡ། འོ་དེ་འདྲ་བོ་ཡིན་པ་ན་ད་མི་མང་གི་དངོས་གནས་ཀྱི་སེམས་འདུན་ཅིག་ད་དེ་བར་ནས་ཤོར་རྒྱུ་འདྲ་བོ་དེ་འདྲ་ཅིག་རེད་བ། དེ་མ་ཡིན་པ་གཞན་པ་ད་བརྒྱུད་ལམ་ཁག་ཚང་མ་ལ་རྩ་བའི་ད་གཞུང་འབྲེལ་དང་དེ་འདྲ་གི་སྟངས་འཛིན་འདྲ་བོ་ཟིན་བསྡད་རྒྱུ། འོ་ཕལ་ཆེར་གནས་སྟངས་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ཚེ་རིང་ཟླ་བ་ལགས་ཡིན་པ་ན་གོང་དུ་གསུངས་པ་ནང་བཞིན་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ལྟ་ཁོང་གི་གསུང་རྒྱུན་ནང་ལོགས་ནས་གནས་སྟངས་ཁ་ཤས་ཅིག་ཡིན་པ་ན་ད་ད་ལྟ་རྩ་བའི་ད་ཞིབ་འཇུག་སྡེ་ཁག་དང་ཅིག་དབྱེ་ཞིབ་བྱེད་མཁན་དེ་ཚོ་གི་ནམ་རྒྱུན་ངོས་འཛིན་བྱེད་ཡ་ལ་དེ་གནས་ཚུལ་དེ་ཏིས་ཚོད་ཀྱི་ཐུག་གི་བསྡད་རྒྱུ་འདྲ་བོ་ཞིག་དེ་དེ་རེད། ད་ལྟ་ཁོང་གིས་གོང་དུ་གསུངས་པ་ནང་བཞིན་ད་སྤྱི་ཚོགས་ཀྱི་བྱེད་སྒོ་བྱེ་བྲག་པ་བོད་མི་ཅིག་ཡིན་པ་ན་སྤྱི་ཚོགས་ཀྱི་བྱེད་སྒོ་བྱེ་བྲག་པ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་འདི་རྒན་གསོ་ཁང་དང་ཅིག་རྒན་རྒོན་དེ་ཚོ་ལ་རོགས་པ་བྱེད་ཡ་འདྲ་བོ་དང་སྤྱི་ཚོགས་ནང་ལོགས་ནས་གི་ཅིག་ཞབས་ཕྱིའི་ལས་རིགས་སྤེལ་ཡ། ད་ཅིག་ཁོར་ཡུག་གི་གནད་དོན་དང་ཡང་ན་སྐད་ཡིག་གི་གནད་དོན་དང་དེ་འདྲ་ཡིན་པ་ན་སྤྱིར་བཏང་བྱས་པ་ཡིན་ན། སྤྱི་དམངས་ཅིག་ཡིན་པ་ན་ཁོ་ཚོ་རྦད་དེ་ཆེས་གཞི་རྩ་དང་རྨང་གཞི་གི་ཐོབ་ཐང་དང་དེ་ཅིག་ལས་ཀ་དེ་ལ་སུ་ཡིན་ན་སྐུལ་མ་དང་ཅིག་དོ་སྣང་བྱེད་ས་འདྲ་བོ་ཅིག་རེད་བ། ཡིན་ན་ད་བོད་མི་ཅིག་གི་ངོས་ནས་གི་དེ་འདྲ་བྱས་པ་ཡིན་པ་ཡིན་ན་ལམ་སང་དེ་ལ་ཆབ་སྲིད་ཀྱི་ངོས་འཛིན་གཞན་པ་ཅིག་བྱས་ནས་གནོན་ཤུགས་སྤྲད་ཡ་དང་ད་ཅིག་དཀའ་ལས་བྱུང་ཡ་དང་དེ་རིགས་དེ་མང་པོ་བྱུང་དགོས་རྒྱུ་འདི་ཚོ་ཡིན་པ་ན་ད་རྒྱ་ནག་གི་ད་ལྟ་གི་བོད་ཁུལ་གྱི་སྲིད་ཇུས་ཀྱི་ནང་ལོགས་ནས་སྲིད་ཇུས་ལ་བརྟེན་ནས་བྱུང་རྒྱུ་གི་ཨ་ནི་བོད་མི་ལ་དམིགས་བསལ་གྱི་བྱུང་རྒྱུ་གི་ད་ཅིག་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་ཟེར། ད་དེ་བོད་པ་གཅིག་པུ་བཤད་རྒྱུ་མ་ཡིན་པ་བྱས་ནས་ཕྱི་རྒྱལ་གྱི་ཞིབ་འཇུག་པ་གིས་ནི་བཤད་དགོས་རེད། ད་ཐ་ན་རྒྱ་མི་ཁོ་རང་ཚོ་གི་མི་ཡིན་ན་དེ་གནས་སྟངས་དེ་ངོས་འཛིན་གསལ་བོ་འདྲ་བོ་ཡོང་གི་ཡོད་རེད། དེ་ནས་ད་ལྟ་ཚེ་རིང་ཟླ་བ་ལགས་དངུལ་ཁང་ནང་ལ་ཡ་ཕྱག་ལས་གནང་བ་རེད། དངུལ་ཁང་ནང་ལ་ཕྱག་ལས་གནང་དུས་ཙམ་པ་ད་གིན་གོང་དུ་བཀའ་གནང་སོང་། དེའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་སྲིད་བྱུས་དང་འབྲེལ་བའི་གི་འཆར་གཞི་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ག་ལ་གང་འཚམ་རྟོགས་ཐུབ་འདུག་ཅེས་གསུངས་པ་རེད། དངུལ་ཁང་ནང་ལོགས་ཀྱི་དཔེར་ན་བུན་གཡར་འདྲ་པོ་ཅིག་གི་ད་ལས་གཞི་ཅིག་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན། དེ་ས་གནས་མི་མང་ལ་བོད་པ་ཚོ་ལ་ཡ་ལྟ་སྟངས་ག་འདྲས་བྱེད་ཡོད་རེད། རྒྱ་མི་རིགས་ཚོ་ལ་ཡ་ལྟ་སྟངས་ག་འདྲས་བྱེད་ཡོད་རེད་ལགས། ལགས་སེ། དངུལ་ཁང་ནང་ལོགས་ཡིན་པ་ཆ་བཞག་ན་ད་ཁོ་ཚོ་གི་ད་ལྟ་དངུལ་ད་དངུལ་གཙོ་བོ་ཡར་བཅོལ་དང་མར་ལེན་པ་གཅིག་པོ་མིན་པ་གི་དོན་དུ་ཐོབ་ཐང་ཡོད་པའི་རྐྱེན་གྱིས་ད་སྲིད་ཇུས་སྤྱི་མཉམ་ཐོག་ནས་ནི་མི་མང་ལ་དངུལ་མ་རྩ་བཏང་ནས་དངུལ་གཡར་སྤྲོད་བྱེད་ཡ། དམིགས་བསལ་གྱི་ཚོང་འབྲེལ་གྱི་གཡར་སྤྲོད། ཁང་པ་ཉོ་བའི་གཡར་སྤྲོད། མོ་ཊ་ཉོ་བའི་གཡར་སྤྲོད་བྱ་དེ་འདྲའི་སྒང་ལ་གནས་སྟངས་འདི་ཞིག་ཆགས་དགོས་པ་རེད། ད་འདི་ཡ་རབས་ཅན་གྱི་རྒྱལ་ཁབ་ཡིན་ནའི་འདྲ། དངོས་གནས་ཐོབ་ཐང་སྤྱི་མཉམ་ཡིན་པའི་གི་རྣམ་དཔྱོད་སྒང་ནས་ཞུས་པ་ཆ་བཞག་ན་འདི་ཞིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ བོད་ནང་ལོགས་ལ་ད་ག་འདྲ་གནས་དགོས་རེད་ཟེར་ན། རྒྱ་མིའི་ཚོང་པ་དང་དེ་ཚོ་ཚང་མ་ལོ་བོད་ནང་ཡོང་། ཁོ་རང་རྣམ་པར་ད་ལས་ཤག་ཡོད་མ་རེད། དེ་ལས་ཁོ་ཚོ་ལ་དེ་འདྲས་ཀྱི་ང་ཚོང་ཨ་འདྲས་རྒྱག་གི་ཡིན། འགོ་ཁྲིད་དང་གཅིག་སྡུད་བྱས་བྱས་ཚོང་རྒྱབ་ཡག་ལ་མ་དངུལ་མང་དྲགས་གཡར་ཐུབ་ཡག་དང་དེ་འདྲས་བྱ། ད་བོད་ནང་ལོགས་ཀྱི་བོད་མི་ལ་ག་འདྲས་རེད་ཟེར་ན། ཞིང་འབྲོག་ཡུལ་ཡིན་པ་ནི་ཞིང་འབྲོག་ཡུལ་ལ་མར་ལ་བཏང་། འབྲོག་པ་འབྲོག་པ་མར་ས་གནས་སོ་སོ་ལ་བཏང་། ཞིང་པ་ཞིང་པ་ས་གནས་མར་ལ་བཏང་། ལྷ་སའི་ནང་ལོགས་ཀྱི་ཚང་མ་ལོ་ད་ཞབས་ཞུ་ཡིན་ནའི་འདྲ། ཞབས་ཞུ་མིན་ན་ད་མིའི་རིམ་པ་ལས་ཡོད་རེད། ས་གནས་སོ་སོའི་གི་དཔལ་འབྱོར་གྱི་གནས་སྟངས་ཡིན་པ་ཆ་བཞག་ན་ལེགས་ཙི་ཞིག་ལེགས་ཙི་སྐྱོ་པོ་དང་འདི་ཡིན་དུས་མ་འོག་གི་ལས་ཀ་ད་བྱེད་མཁན་དཔེ་ཆ་ན་སྤྱི་ཚོགས་ཞབས་ཞུ་གི་ལས་ཀ་མི་སྣ་དང་དེ་འདྲས་ཀྱི་དེ་འདྲས་སྒང་ལ་ཐོབ་ཐང་སྒང་ལ་དངོས་གནས་ད་ཧང་སང་ཡག་གི་བོད་པ་ལ་ད་དེ་འདྲས་ཐོབ་ཐང་དངུལ་གཡར་ཆོག་པ་དང་དེ་འདྲས་ཀྱི་ཐོབ་ཐང་དེ་དཔེ་ཉུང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 ་རེད། ད་ཡིན་ན་ཡང་ཞི་ཅིན་ཕིང་གིས་ག་རེ་ད་ལྟ་ཁོང་ཚོའི་དབུལ་སྐྱོར་གྱི་དེ་རྒྱལ་ཁ་ཚང་མ་ཐོབ་སོང་ཟེར་བྱས། དབུལ་སྐྱོར་ད་ལྟ་ཀྲུང་གོའི་ནང་ལོགས་ད་དབུལ་པོ་ཟེར་དེ་རྒྱུན་ནས་མེད་ཟེར་དེ་ཧ་ཅང་གི་དེ་ད་རྫུན་མ་དང་གཡོ་སྒྱུ་དེ་ཡིན་པ་དེ་ང་རས་ག་རེ་མཐོང་སོང་ཟེར་ན། ཁོང་ཚོ་གི་ལམ་ཁ་སྒང་ལ་ཡོད་མཁན་གྱི་ད་གློག་བརྙན་ཡིན་ནའི་འདྲ། དེ་འདྲས་ཀྱི་མི་སྣ་ཚང་མ་ལོ་བསྡུ་རུབ་བྱས། བསྡུ་རུབ་བྱས་ནས་ཁོ་རང་ལ་རང་དབང་སྤྲད་ཡོད་མ་རེད་ད། མི་དེ་ཚོ་བསྡུ་རུབ་བྱས་བྱས་བཙོན་ཁང་ནང་ལ་ཡར་བཅུག་བཙོན་ཁང་ནང་ལ་བཅུག་ཡ་དེ་ཚོ་བཙོན་ཁང་རང་ཨ་འདི་མ་རེད་ད། ངས་ཞུས་པ་ཡིན་ན་ཁོ་ཚོའི་གི་སྤྱི་ཚོགས་ཀྱི་ཞབས་ཞུ་གི་རྣམ་པ་བསྟན་བྱས་བྱས་ལམ་ཁ་སྒང་ལ་གློག་བརྙན་འདུག་ན་ཁོ་ཚོའི་གི་གྲོང་ཁྱེར་གྱི་ལྟ་ཞིབ་བྱེད་མཁན་ཡིན་ཟེར་བྱས། གྱོན་གོས་དེ་འདྲས་ག་རེ་དེ་འདྲས་གྲོང་ཁྱེར་གྱི་གཙང་སྦྲའི་ཁོར་ཡུག་གི་ལྟ་ཞིབ་པ་ཟེར་བྱས་གློག་བརྙན་དང་དེ་ཚོ་ཚང་མ་ལ་མི་བསྡུ་རུབ་བྱས་བྱས་ཡི་གེ་དབུལ་སྐྱོར་གྱི་གུ་རུབ་འདི་ཟེར་ཚལ་གུང་ཐང་དེ་ཚལ་གུང་ཐང་ལ་ཁང་པ་འདི་བརྒྱབ་བྱས་མི་དེ་ཚོ་ཕ་གི་ནང་བསྐྱངས་བྱས། ད་ཕ་གི་ནང་འཛུལ་ཚར་སོང་། ཤི་བ་ཡིན་གསོན་པ་ཡིན། བསྡད་ཡོད་ན་བསྡད་མེད་ན་སུ་གང་ཅིག་ཧ་གོ་མཁན་ཡོད་མ་རེད། ད་དེ་འདྲས་ཡིན་དུས་མ་དངོས་གནས་ཁོ་རང་ཧང་སང་ཡག་གི་ད་དེའི་ནང་ལོགས་ཉེན་ཁ་ཆེན་པོ་གཅིག་ཆགས། ད་དེ་ནས་ཞིང་འབྲོག་ཡུལ་དེ་གའི་མར་ལ་བཏང་ཚར་སོང་ན་ཨ་ནི་ཁོ་ཚོ་ལ་ག་རེ་གཅིག་རེད་ཟེར་ན། ཤིན་ཅང་ཝུའི་གུར་ནང་བཞིན་བྱས་བྱས་ཕ་གི་སློབ་གཉེར་དེ་རྣམ་པ་དེ་ག་རེ་སྟོན་གྱི་རེད་ཟེར་ན། ལག་བཟོ་བ་སྤྱི་ཚོགས་ལག་བཟོ་དང་འདི་ལག་པ་ཡོད་དོན་དག་ཅིག་ཕྱིའི་རྣམ་པ་ནས་འདི་ལག་བཟོ་ལས་ཤག་གི་སློབ་གཉེར་ཡིན་ཟེར་ལབ། ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར། རྦད་དེ་གི་རྒྱ་གུང་ཁྲན་ཏང་གི་བསྟོད་གླུ་དང་དེ་འདྲས་དམར་ཤོག་གི་གཞས་དང་ཨ་ནི་དེ་འདྲས་ཀྱི་བསམ་བློའི་ཀུན་སྤྱོད་སྒང་ལ་རྒྱ་གུང་ཁྲན་གྱི་ཞེན་ཁོག་བྱེད་ཡག་གི་དེ་འདྲས་སློབ་གཉེར་སྤྲད་བྱས་བྱས་དུས་ཚོད་མང་ཆེ་དེ་འདྲས་བྱས་ནས་ཉི་མ་གཅིག་ཙམ་གྱི་ད་ལ། ཉི་མ་གཅིག་ཙམ་གྱི་ད་ལ། ཚེ་རིང་ཟླ་བ་ལགས། ད་ལྟ་དངོས་སུ་མི་འདི་ནང་ལ་ཡང་འཛུལ་ཞུགས་བྱས་པའི་མི་སྣ་འདི་འདྲའི་དངོས་སུ་མཇལ་འཕྲད་བྱུང་བ་འདི་འདྲ་གང་བྱུང་ཡོད་ན་ལགས། དེ་སྔོན་ད་དངོས་གནས་ང་རང་རང་གི་མཉམ་དུ་འདི་བྱེད་དུས་གཞིས་ཀ་རྩེ་ཕུ་དུ་བ་བྱས་ནས་རྨོ་ལགས་ཅིག་འོ་འདུག་སེ་བྱས་སྤྱི་ཚོགས་སྒང་ལ་འདུག་སེ་ད། དེ་དུས་མ་སློང་ཆོག་པའི་སྒང་ལ་དུ་མ་གསེར་ཁང་ད་ལྟ་ལྷ་སའི་པོ་ཏ་ལ་གི་མ་ཤར་ངོས་ལ་ཕྱིན་གསེར་ཁང་མདུན་དུ་བ་ལ་རྨོ་ལགས་ཅིག་སློང་མཁན་ཡོད་རེད། སློང་ཡ་དུ་མ་ང་བེང་དངུལ་ཁང་ནང་ལ་ལས་ཀ་བྱེད་དུ་མ་ཁོ་ཚོའི་གི་མོ་རྩ་ཚང་མ་ལ་བསྡུ་རུབ་བྱས་བྱས་སུ་གང་ཅིག་གི་མ་བྱེད་ཁོ་ངའི་རྩ་ལ་འཁྱེར་ཡོང་བྱས་བྱས་ད་སློང་མཁན་ཚང་མ་ལ་ངའི་རྩ་ཡོང་གི་རེད། གཙོ་བོ་དེ་ངས་ག་འདྲས་ཧ་གོ་བ་རེད་ཟེར་ན། སློང་མཁན་དེ་གའི་ཐོབ་ད་ག་ལ་བརླག་པ་རེད་ད། ཁོ་ཚོའི་གི་མོ་རྩ་བྱེད་ཡ་དེ་གའི་ཚང་མ་ལ་སྲིན་མོ་དེ། རྡོག་རྡོག་བཟོ་དགོས་དུས་མ། ཁོ་ཚོ་བྱེད་ས་ཚང་མས་ཀྱི་བྱེད་རོགས་བྱེད་ཀྱི་མ་རེད། ག་རེ་ཡིན་ཟེར་ན་ད་བོད་པ་དེ་འདྲ་གི་ཞེན་ཁོག་མེད་པ་དང་། རྒྱ་མི་གི་ད་ལྟ་དེ་ལས་བྱེད་པ་མང་ཆེ་གི་ད་ལྟ་དེ་ཟིན་བསྡད་དུས་མ། བོད་པ་ང་གཅིག་ཡོད་དུས་མ་ད་སྙིང་རྗེ་དེ་ཚོ་ལ་ཉ་ང་སྙིང་རྗེ་གི་དེ་འདྲ་གི་ད་སྙིང་རྗེ་ཁོ་ཚོ་གཞན་དག་དེ་བྱེད་ས་མེད་པ་དངུལ་བེད་སྤྱོད་བཏང་ས་མེད་དུས་མ། དངུལ་ཚང་མ་ངའི་རྩ་བྱེད་ག་ཡོད་དུས་མ། དེ་གའི་ཚང་མ་ཉི་མ་གཅིག་ནང་ལོགས་ལ་ཚང་མ་བརླག་པ་རེད། སྔོན་མ་ཡིན་པ་ན་མི་50་ཙམ་དེ་ཟླ་བ་གཅིག་ནང་ལོགས་ལ་གཅིག་མཐུད་གཉིས་མཐུད་ཀྱིས་ང་ལ་དངུལ་བྱེད་ག་ཡོང་ཉེ་བ་རེད། དེ་ནས་2008་གོང་ཙམ་དེ་ནས་ཐོབ་ད་ག་གཅིག་བརླག་དེ་ནས་ཡང་2012་ལོ་དེ་བར་ལ་ཐོབ་ད་ག་གཅིག་ཐོན་ཡོང་། ཨ་འདྲས་བྱས་བྱས་བྱས་ཡང་དེ་ནས་རྦད་དེ་བརླག་ཐེངས་གཅིག་ནང་བརླག་བྱས་བྱས་ད་ད་ལྟ་ག་བ་ཤི་བ་ཡིན་གསོན་པ་ཡིན་སྐད་ཆ་དྲིས་ནས་དྲི་ས་མེད་པ་འོ་དེ་འདྲས་ཆགས་བསྡད་ཡོད་རེད། ད་ཁོ་ཚོས་ཟེར་ན་ཕྱི་ལོགས་ལ་མར་ནང་ལ་ཕར་ཁོ་ཚོའི་གི་ཕ་ཡུལ་ལ་མར་བསྐྱལ་བ་རེད་ཟེར་གོ་རེད། ཕ་ཡུལ་ལ་བསྐྱལ་ཡོད་མེད་པ་དེ་ག་འདྲས་ཧ་གོ་བ་རེད་ཟེར་ན། ཕ་ཡུལ་གི་མི་ཡིན་དེ་གས་ཡང་དེ་པ་དངུལ་ཁང་ནང་ཡོང་བྱས་བྱས་སྤྲང་པོ་དེ་གས་ག་པར་ཕྱིན་ཡོད་རེད་བས། ད་སྐུ་མཁྱེན་ནས་སྐད་ཆ་དྲི་ཡག་ག་ཡོང་བྱས་བྱས་ཨ་ནི་འོ་འདུག་ཅིག་ངའི་སྒང་ལ་ཡང་སྐད་ཆ་དྲི་ག་ཡོང་མཁན་འདི་བྱུང་ནས་བྱས་ཙང་ང་དེ་སྒང་ལ་སེམས་ཁྲལ་ཧང་སང་ཡག་གི་འདི་སེམས་ཁྲལ་ཤུགས་ཆེན་པོ་ད་ལྟའི་སླེབས་བསྡད་ཡོད་ཞུ་ཡ་ཡིན། ལགས་ལགས་སེ། དེ་ནས་ད་ལྟ་ཨ་རིའི་Jamestown Foundation་གི་ཨེ་ཌི་རན་ཛེན་སི་ཞེས་ཞུ་མཁན་ཁོ་རང་ཉམས་ཞིབ་པ་ཅིག་གིས་སྙན་ཐོ་ཞིག་བཏོན་ཡོད་རེད། ད་དེ་རྒན་སྙན་དར་ལགས་ཐུགས་གཞིག་བྱུང་ཡོད་རེད། དཔེར་ན་སྔ་མོ་རྒྱ་ནག་གཞུང་གི་ཚིག་ཐོ་ཁག་དང་དུ་བ་སྙན་ཐོ་དེ་འདྲའི་ནང་ལོགས་ནས་ཚུར་རྡོག་རུག་བརྒྱབ་བྱས་ཁོ་རང་གིས་ཤེས་རྟོགས་བྱུང་བའི་ད་བོད་པ་འབུམ་5་ལྷག་ད་ས་ཡ་ཕྱེད་ཀ་ལྷག་ཕྱེད་ཀ་ལྷག་ཞིག་གི་གནས་སྟངས་ཆགས་འགྲོ་གི་ཡོད་རེད། འདི་གའི་དེའི་གོང་དུ་ཚེ་རིང་ཟླ་བ་ལགས་གསུངས་པ་ནང་བཞིན་ངལ་རྩོལ་བསྒྱུར་བཀོད་ར་བ་ཞུ་དགོས་རེད། ཡང་ན་མེད་ན་བཙན་པོའི་དབང་ཡོད་ཀྱི་ཐོག་ནས་ ད་ལག་ཤེས་བཟོ་གྲྭ་དང་དེ་འདྲའི་ནང་ལོགས་ལ་ཡང་སྦྱོང་བརྡར་བྱེད་ཀྱི་ཡོད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ཁོ་རང་གི་གསུང་སྟངས་དེ་དང་ཉམས་ཞིབ་པ་ཚོས་ཀྱི་གསུང་སྟངས་གཉིས་ལ་ཡང་རྒན་ལགས་ཀྱིས་དབྱེ་ཞིབ་གནང་ན་ག་རེ་རེ་ཞིག་གཟིགས་ཀྱི་ཡོད་ན། སྙན་ཐོ་དེའི་སྐོར་དེ་ད་ན་ནིང་གི་ཐོན་ཡོད་རེད། ད་ག་རང་ད་ག་ནང་བཞིན་གྱི་སྙན་ཐོ་དེ་དེ་གི་དཔང་རྟགས་འདྲ་བོ་ཟེར་དགོས་རེད་བ། དེ་ཆ་ངེས་གཅིག་དེ་རྒྱ་ནག་གི་ད་སྟངས་འཛིན་བྱས་བསྡད་རྒྱུ་གི་བོད་ལྗོངས་ཀྱི་དྲ་གནས་རྒྱ་ཡིག་གི་དྲ་གནས་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཁོ་ཚོས་ཅིག་དབུལ་སྒྲོལ་འགག་སྒྲོལ་ཟེར་གི་འདུག་ད་དབུལ་པོ་ནས་སྒྲོལ་བྱས་ནས་ད་དེ་དཀའ་ངལ་དེ་ནས་སྒྲོལ་གི་ཡིན་ལབ་ཡག་དེ་འདྲ་གི་ལས་གཞི་ཅིག་ལ་བརྟེན་ནས་ཨ་ནི་མི་མང་པོ་རུག་རུག་བྱས་ནས་ཅིག་ལས་ཀ་གི་སྦྱོང་བརྡར་སྤྲད་ཡ་འདྲ་བོ་དང་དེ་འདྲ་ཕྱི་ལོགས་ལ་རྣམ་པ་དེ་འདྲ་བསྟན་ནས་ཨ་ནི་དེ་ལ་མ་ཞུགས་ཡ་གི་རང་དབང་དང་དེ་འདྲ་མེད་རྒྱུ་གི་ག་རེ་ཟེར་དགོས་རེད། ལས་འགུལ་དེ་སྤེལ་གི་ཡོད་པ་དེ་རྩ་བའི་ཁོ་རང་ཚོ་ངོས་ནས་ད་ལྟ་འདི་དེ་བཤད་ཡོད་རེད། ཨ་ནི་ད་ལྟ་ཚེ་རིང་ཟླ་བ་ལགས་གསུངས་པ་ནང་བཞིན་བྱས་ནས་ད་ལྟ་གློག་བརྙན་དང་དེ་ཚོ་ཚང་དེ་ཚོ་མང་པོ་ཅིག་ད་རུག་རུག་བྱས་ཁོ་ཚོ་ལ་འདོད་པ་ཡོད་མེད་ལ་ཁྱོན་ནས་ལྟ་གི་ཡོད་མ་རེད་བ། མ་བལྟས་པ་བྱས་ཨ་ནི་ས་ཆ་གཅིག་ལ་བཞག་ནས་ཨ་ནི་ད་ལྟ་འདི་ཚེ་རིང་ཟླ་བ་ལགས་གསུངས་ཡ་བྱས་པ་ཡིན་ན་དང་པོ་ས་ཆ་གཅིག་ལ་བཞག་ཨ་ནི་རྗེས་ནས་ག་བ་འགྲོ་མིན་ན་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་འདི་ཚོ་ད་ད་ལྟ་གི་སྙན་ཐོ་ནང་ལོགས་ལ་བཏོན་བསྡད་ཡ་གི་ད་འདི་ཁོ་ཚོས་བསྒྱུར་བཀོད་དང་ཡང་ན་ཅིག་ད་ལྟ་གི་ཁ་གཞན་པ་ལ་མིང་གཞན་པ་བཏགས་ནས་ཁ་གཡར་ས་འདྲ་བོ་གཞན་པ་ཅིག་བཏགས་ནས་ཨ་ནི་གང་ལྟར་ཀྱང་མི་ལ་རང་དབང་མེད་པའི་སྒང་ནས་གི་གཅིག་ཏུ་སྤུངས་ནས་ཁོ་ཚོས་བསྒྱུར་བཀོད་འདྲ་བོ་གཞན་པ་ཅིག་བྱས་ནས་ཁོ་ཚོས་འདོད་པ་ནང་བཞིན་བྱེད་ཀྱི་ཡོད་རྒྱུ་དེ་ཚོ་དེའི་བར་ལ་ར་འཕྲོད་ངེས་ཏག་ཏག་ཆགས་ཀྱི་རེད་བསམ་གི། ལགས་ལགས་སེ། ཚེ་རིང་ཟླ་བ་ལགས་ད་ད་ལྟ་ལྷ་ས་རང་ནས་ཚུར་ཕེབས་པ་རེད། ད་ལྷ་སའི་གནས་ཚུལ་རག་ཡ་ལ་ཡ་ཕྱི་ཕྱོགས་ལ་གོ་ཡ་ཧ་ལས་པའི་དཀོན་པོ་རེད། ད་ད་ལྟ་ལྷ་ས་ནང་ལོགས་ལ་ཡ་འཛུགས་སྐྲུན་བྱེད་ཀྱི་ཡོད་པ་དེ་ད་དངོས་སུ་མཐོང་ཡ་ཡོད་རེད། ཡིན་ན་འདི་ཁེ་ཕན་དེ་སུ་ལ་རག་གི་ཡོད་རེད། འདི་དམིགས་ཡུལ་ངོ་མ་འདི་ག་རེ་ཟིན་གྱི་ཡོད་རེད། ལགས་སེ། དམིགས་ཡུལ་གཙོ་བོ་དེ་ད་རྒྱ་གུང་ཁྲན་ཏང་གི་ཕྱིའི་རྣམ་པ་ལ་ད་རྒྱལ་སྤྱིའི་རྣམ་པ་ལ་བསྟན་ཡག་ལ་ད་བོད་59ལོ་ནས་བཅིངས་འགྲོལ་ཐོབ་ནས་ཨ་ནི་ལྟོས་དང་ད་བོད་ནང་ལོགས་བདེ་བ་ག་ཚད་ཐོབ་འདུག་བོད་རིགས་ཀྱི་མི་མང་ལ་ད་དཔེ་ཐོག་ཁང་པ་མཐོ་པོ་མོ་ཊ་ཡོད་རེད། འཚོ་བ་སྐྱིད་པོ་སྐྱེལ་ཡག་རེད། ཟས་སོང་ཚང་མ་མཐོང་ཡག་ཡོད་རེད། ག་འདྲ་ཡིན་ནའི་ཡོད་རེད་འདི་བཤད་དགོས་རེད། ཡིན་ན་ཡང་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་དེ་ཕྱིའི་དངོས་པོ་གཅིག་པོ་མིན་པ་ཁོ་ཚོས་གི་དགོས་ཡ་ད་ང་ཚོའི་བོད་པའི་ནང་ལོགས་གི་དགོས་ཡ་བོད་མི་ལ་དགོས་ཡ་དེ་དངོས་གནས་རང་གི་ལྟ་ཞིབ་བྱེད་སེམས་ཁུར་བྱེད་ཐུགས་ཁུར་བྱེད་དགོས་རེད་ཟེར་ན་ནམ་ཡང་བྱེད་དགོས་མ་རེད། དམིགས་བསལ་གྱི་ང་ཚོའི་གོམས་གཤིས་གོམས་སྲོལ་སྐད་ཡིག་སྐད་རིགས། དེ་ནས་ད་ལྟ་སྐད་ཡིག་གི་གནས་ད་དེ་ག་ཚང་མ་ལོར་ཚད་མེད་བྱས་ནས་ད་དེ་འདྲའི་སྒང་ལ་དཔེ་ཐོག་གཏོར་བཤིག་བཏང་། དམིགས་བསལ་གྱི་དགོན་སྡེ་ཁག་ནང་ལ་སྐུ་ཞབས་ཉུང་རུ་བཏང་ཡ་ལ་སོགས་པ་གྲྭ་བཙུན་རྣམས་ཚང་མ་ལོར་ད་ཡིན་གཅིག་མིན་གཅིག་རྒྱ་མི་གི་སློབ་གསོའི་བྱ་གཞག་ལོ་9འི་ནང་ལོགས་ཀྱི་དེ་འདྲས་འཛུལ་བཅུག་ཡག་དང་མཉམ་ཞུགས་བྱེད་ཡག་དགོན་པའི་ནང་འཛུལ་ཆོག་གི་མེད་པ་དང་ཨ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་མ་ཁོང་ཚོ་གི་ང་ཚོ་ལ་དགོས་ཡ་དེ་ད་སེམས་ཀྱི་བདེ་བ་དེ་དངོས་གནས་ཁོ་རང་མ་སྤྲད་པ་ཅིག་གི་ལུས་ཀྱི་དངོས་གནས་ག་རེ་ད་འདི་བ་ལ་ཟ་རྒྱུ་བཏུང་རྒྱུ་དངོས་གནས་ཁོ་རང་ང་རས་སྐད་ཆ་ཚོར་པོ་ཅིག་བཤད་པ་ཡིན་ནའི་འདྲ་ད་ག་འདྲ་ཤོད་པ་ཡིན་ནའི་དངོས་གནས་ཕག་པ་ནང་བཞིན་གྱི་གསོ་ཡག་གི་ལྟ་བ་དེ་མ་གཏོགས་ཕྱི་ལོགས་ཀྱི་རྣམ་པ་ལ་དེ་འདྲས་ལ་དམིགས་བསལ་གྱི་དོན་དུ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་པའི་གི་རྣམ་པ་དང་དེ་འདྲས་བསྟན་ཡག་གི་འབད་བརྩོན་སྒང་ལ་ཁོ་ཚོས་ནམ་ཡང་དེ་འདྲས་ཅིག་བྱེད་ཀྱི་མི་འདུག་བྱས་ཙང་རང་ལུས་མེར་སྲེག་155ལ་སོགས་པ་དོན་དུ་དམིགས་བསལ་གྱི་2008ལོ་གི་ཟླ་བ་3པའི་ཚེས་14ལ་གི་ངོ་རྒོལ་དེ་ནས་དེའི་གོང་ལ་1989ལོ་དང་དེ་ནས་མར་འདུག་སེ་བྱས་ངོ་རྒོལ་དེ་ནས་རྦད་དེ་དུམ་མཚམས་མེད་པ་གི་འདི་འདྲས་ཀྱི་བྱ་གཞག་འདི་སྒང་ལ་དེ་ལས་རྒྱ་མི་གི་ད་ད་ལྟ་འོ་དེ་འདྲས་ཀྱི་རྣམ་པ་དེ་བསྟན་གྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཆགས་འདུག་ཞུ་ཡ་ཡིན། ཁང་པ་དཔེར་ན་ཁང་ཁུང་ཞེ་པོ་ཅིག་ང་ཚོ་མཐོང་ཡག་འདུག་ཨ། དེ་ཚོའི་ནང་ལོགས་ལ་མི་ག་ནས་སླེབས་ཀྱི་ཡོད་རེད། བོད་པ་རང་བསྡད་བཅུག་གི་ཡོད་རེད་པས་ག་འདྲས་རེད་ན་ལ། ད་ད་ལྟ་གཙོ་བོ་ད་ད་ལྟ་གཙོ་བོ་དེ་ག་འདྲ་རེད་ཟེར་ན་ཁོང་ཚོ་གི་མ་རྩ་ཡོད་པ་དེ་ད་ཅི་ཞུས་པ་རེད། རྒྱ་མིའི་ཨ་ལས་བེང་གི་ནང་ལོགས་ནས་ཡིན་པ་དང་བོད་པ་ལ་དངུལ་གཡར་ཡ་དེ་སྒང་ལ་ལས་ཀ་མེད་པ་དང་ཨ་ནི་མིན་དེ་བ་ལ་དེ་འདྲས་སྐྱོབ་གསོ་ཡིན་ཟེར་བྱས་བེང་གི་ནང་ལ་དངུལ་གཡར་དེ་ཧ་ཅང་གི་ཉུང་ཉུང་བཟོས། རྒྱ་མི་ལ་ད་དངུལ་སྒོར་བེ་བེ་ལུག་ལུག་གཡར་ཡ་ཡོད་པ་དང་དེ་འདྲས་བྱས་དེ་འདྲས་བཟོས་བྱས་བྱས་ད་ཁོང་ཚོ་ཁང་པ་དེ་གི་དངུལ་འཛུགས་སྐྲུན་བྱས་ཏེ་ཁང་པ་གཅིག་ཉོས་ཚར་བ་ནི་སོ་སོ་བསྡད་ཡ་བྱས། ཁང་པ་གཉིས་པ་དེ་མ་རྩ་བཏང་བྱས་བྱས་དངུལ་སྒང་ལ་དངུལ་བཟོ་ཡག་གི་འབད་བརྩོན་བྱས་བྱས་བྱས་ད་ཁང་པ་རྒྱག་དགོས་རེད། ད་བརྒྱབ་ཚར་ནས་དེ་ཁང་པ་དེ་གཅིག་བཙོང་ཨ་ལས་ཚུར་གཅིག་ཉོས། དེ་ནས་ཕར་གོང་ལོ་གཅིག་གཉིས་རྐུབ་ལོ་ཁང་པའི་རིན་པ་དེ་ཡར་གོང་མཐོར་ཕྱིན་སོང་ན་ཡང་ཁང་པ་དེ་བཙོང་། བཙོང་ཡག་དེ་ཚོ་མང་ཆེ་སྐོར་དཀའ་ལས་གྲོང་དྲུག་རྒྱབ་བྱས་བྱས་ཀྱི་བོད་པ་ལ་དེ་ག་རག་དེ་ད་གོང་ཆེ་ཤོས་ཀྱི་ཁང་པ་དེ་ཚོ་གོང་ཁེ་ཤོས་ཁང་པ་དེ་ཚོ་རྒྱ་མི་གིས་ཉོས། ཁོང་ཚོའི་གི་སྲིད་ཇུས་དང་དེ་གའི་ཚང་མ་རྒྱ་ཡིག་ཐོག་ནས་འགྲོ་གི་རེད། བོད་ཡིག་ཐོག་ནས་ཀྱི་ད་ལྟ་དེ་དམིགས་བསལ་གྱི་ད་ལྟ་དངུལ་གཡར་ཡ་ལ་སོགས་པ་དེ་ཚོ་བོད་ཡིག་ཐོག་ནས་སྐོར་ཅེས་བྲིས་སྲོལ་ཡོད་མ་རེད། ད་ཞིང་འབྲོག་ཁུལ་དེ་ག་ནས་བོད་རང་སྐྱོང་ལྗོངས་ལྷ་སའི་ནང་ལོགས་ལ་ཡར་འཛུལ་ཆོག་གི་མེད་པ་དེ་མངོན་གསལ་དོད་པོ་ཆགས་ཀྱི་རེད། ཁམས་དང་ཨ་མདོ་དེ་ག་ཁམས་དང་ཨ་མདོའི་ས་གནས་ཀྱི་བོད་མི་བོད་ནང་ལོགས་ལ་ཡར་ཡོང་ཆོག་གི་མེད་པ་དང་འདི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ད་ལྷ་སའི་ནང་ལོགས་བོད་མི་དེ་ག་ཚང་མ་ལོ་དངུལ་བསགས་བསགས་སྒྲུང་སྒྲུང་བྱས་པ་ཡིན་ནའི་འདྲ། ག་འདྲ་བྱས་པ་ཡིན་ནའི་ཁང་པ་གཉིས་གསུམ་ཅིག་ཡོད་པ་ཡིན་ནའི་ཧང་སང་ཡ་རེད། ད་དེ་ད་རྒྱ་མི་དེ་གས་མ་རྩ་ཤུགས་ཆུང་དེ་གས་ཁྱེར་བྱས་ལྷ་ས་ལ་ཁང་པ་བརྒྱབ་ཚར་བ་དང་གཙོ་བོ་དེ་ཨ་ལས་རྒྱ་མི་གི་ཁང་པ་རྒྱ་གུང་ཁྲན་ཏང་གི་ཁང་པ་བརྒྱབ་ཚར་བ་དང་རྒྱ་མིས་དང་པོ་ཉོས། དང་པོ་ཉོས་ཚར་དེ་ལོ་གཅིག་གཉིས་རྐུབ་ལ་ཨ་ལས་ཁང་པ་དེ་རིན་པོ་གོང་ཚད་དེ་ཡར་མཐོར་ཕྱིན་ཚར་སོང་ན་བོད་པ་ཞིང་འབྲོག་ཡུལ་གྱི་བོད་པ་ལ་ཉོ་བཅུག་རེད། ད་གཙོ་བོ་དེ་དངུལ་དེ་སུ་གི་ཁེ་བཟང་རག་སོང་ཟེར་ན་རྒྱ་མི་གི་ཁེ་བཟང་ཤུགས་ཆེ་དེ་ཁྱེར་ཅིག་ད་ད་ལྟ་ཞེད་སྣང་ཚ་ཤོས་དེ་ག་རེ་ཟེར་ན་དཔལ་འབྱོར་གྱི་ཉམས་ཞིབ་དང་དེ་འདྲས་ཀྱི་བལྟས་པའི་སྒང་ལ་བོད་ནང་ལོགས་ལ་ད་ལྟ་དཔལ་འབྱོར་གྱི་གནས་སྟངས་དང་རྒྱ་མིའི་གི་སྤྱི་ཡོངས་ཀྱི་ད་ལྟ་ཀྲུང་གོ་ཟེར་དེ་གི་ས་ཁོངས་དེའི་ནང་ལོགས་ཀྱི་དཔལ་འབྱོར་དེ་དཀའ་ངལ་ཆེ་རུ་ཆེ་རུ་གཏོང་། ལྒང་བུ་དེ་མ་བཟོ་ན་འདོད་པ་ཡིན་པ་ན་ཁང་པའི་གི་རིན་པ་དེ་ད་ཆོབ་ད་ག་མ་ཆགས་མེད། གྱོང་གུན་ཚང་མ་ལོ་སུ་ལ་རག་གི་རེད་ཟེར་ན་མ་རྩ་ཤུགས་ཆེ་ཤོས་བཏང་མཁན། ཁང་པ་རྐུབ་སྟོན་རིམ་པ་གསུམ་བཞི་པ་ཉོས་སྐྱོག་དེ་བོད་མི་དེ་ཚོ་ལ་ཚང་མ་ལ་ཨ་འདྲས་གནས་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་ད་བོད་ནས་ཕེབས་མ་ཐག་པའི་ཚེ་རིང་ཟླ་བ་ལགས་དང་ད་ག་ནང་བཞིན་རྒན་གཉན་ཐར་ལགས་རྣམ་པ་གཉིས་ལ་ཡ་དུས་ཚོད་བཏོན་གནང་བྱས་གླེང་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།